སྐད་འཕྲིན་ལམ་གྱི་དྲ་གྲོགས་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ཉིན་གུང་ཆ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་ལྟ་ཁྱེད་ཚོས་ཐད་གཏོང་གི་ལམ་ནས་གསན་གཟིགས་གནང་བཞིན་པ་འདི་འདྲ་ཡིན་ན། ཆུ་མགོའི་ཡུལ་ཤུལ་སྒམ་སྡེ་ནང་ཆེན་ནས་སྤེལ་བཞིན་པ་ཡུལ་ཤུལ་གྱི་རི་འགག་ཕམ་པ་སྐབས་གསུམ་པའི་ན་གཞོན་རྐང་རྩེད་སྤོ་ལོ་འགྲན་བསྡུར་བྱེད་སའི་ཡུལ་དངོས་དེ་ན་རེད། ད་ལྟ་མཐོ་སྒང་གི་འགྲན་ར་འདི་ནས་འགྲན་བསྡུར་ལ་ཞུགས་གྲབས་བྱེད་མཁན་གྱི་འདི་འདྲ་ཡིན་ན། ན་ནིང་གི་ཨང་དང་པོ་ཐོབ་མཁན་འཐབ་རྩལ་གྱི་ཁྱད་ཆོས་ཡོད་པའི་སྦས་ཡུལ་ནང་ཆེན་གྱི་སྤོ་ལོ་རུ་ཁག་དང་། འཐབ་རྩོད་ཀྱི་སྙིང་སྟོབས་ཡོད་པ་དགའ་ཡུལ་ཁྲི་འདུ་ལུང་པའི་རྐང་རྩེད་སྤོ་ལོ་རུ་ཁག་གཉིས་རེད། དེ་ནས་ང་འདྲ་ཡིན་ན་དེ་རིང་གི་སྤོ་ལོ་འགྲན་བསྡུར་འདི་གི་བོད་སྐད་གསར་བཤད་པ་དོན་གྲུབ་ཚེ་རིང་ཡིན། ང་འདྲ་ཡིན་ན་སྐལ་བཟང་དཔལ་ལྡན་ཡིན། ད་ལྟ་དེ་རིང་གི་འགྲན་བསྡུར་འདི་ལ་ཞུགས་མཁན་གྱི་32་གི་རུ་དཔུང་དེ། ང་རྒྱལ་དང་ཡིད་ཆེས་གཟི་བརྗིད་ཀྱི་མགོན་པོ། རུ་ཁག་32་པོའི་གི་འདྲ་མཉམ་མཉམ་དུ་མཉམ་པ་ཟི་ལེ་དེ་རེད་ཟེར་དུ་ཕན་ཚུན་ལ་བཀྲ་ཤིས་རྟེན་འབྲེལ་ཞུ་ས་ལས་གི་བརྒྱུད་ནས། ང་ཚོ་དེ་རིང་གི་འགྲན་བསྡུར་འདི་ཡང་ད་རེས་ཀྱི་རེས་སྐོར་དང་པོའི་ནང་ནས་འགྲན་བསྡུར་ཆེས་ཐོག་མ་དེ་རེད། འོ་ལེ། དེ་མ་ཚད་པ་གི་སྦས་ཡུལ་ནང་ཆེན་སྒམ་སྡེ་ནང་ཆེན་ནས་ཡིན་ན་ད་རེས་སྤོ་རྩེད་ཀྱི་འགྲན་བསྡུར་འདི་སྤེལ་སའི་གི་བདག་ར་གི་གཙོ་བོ་བཟུང་ཡོད་པའི་རྐྱེན་གྱིས། རྒྱང་རིང་ནས་ཕེབས་པའི་ཁྲི་འདུ་གི་རུ་མི་རྣམ་པ་ལ་ཁ་བཏགས་དཀར་པོ་གི་འཚམས་འདྲི་ཞུས་ནས། ཁ་བཏགས་དཀར་པོ་རེ་རེ་གི་ལག་རྟགས་ཕུལ་གྱི་རེད། ཆབ་ནས་སྒམ་སྡེ་ནང་ཆེན་ལ་ཐོན་ཡོང་། དེ་རིང་གི་འགྲན་བསྡུར་འདི་ལྟ་བུ་ཟེར་ནས་གསལ་བཤད་ཀྱི་རྩ་བ་དེ་འགན་བཞེས་ནས། དོན་དག་ཐམས་ཅད་ཨ་འགྲོ་བལྟ་ཡོང་དུས། ང་རང་སྒམ་སྡེ་ནང་ཆེན་ལ་ཐོན་ཚར་དུས། ནང་ཞུགས་ཚང་མ་མང་པོ་ཟིག་ཧྲིལ་པོ་འབོད་ཚད་ཚེའུ་ལས་ཀྱི་རྣམ་པ་དེ་མཐོང་ཐུབ་འདུག་ལེ། དེ་འདྲའི་སྦས་ཡུལ་ནང་ཆེན་འདྲ་ཡིན་ན། ཕྱི་སྣོད་ཀྱི་འཇིག་རྟེན་འདི་མཛེས་སྡུག་ལྡན་པ་དང་། ནང་བཅུད་ཀྱི་སེམས་ཅན་འདི་བདེ་སྐྱིད་ལྡན་པས་མ་ཚད་པ་གི་ལོ་རྒྱུས་ཀྱི་རྒྱུན་རིང་ཞིང་ཐོན་རྫས་ཀྱི་སྣ་ཁ་མང་པོ་ཡོད་པ་གི་ཡུལ་གྲུ་ཟིག་ཡིན་པས་མ་ཚད་པ་གི། ད་རེས་སྤོ་རྩེད་ང་ཚོ་རྐང་གྲུག་གི་འགྲན་བསྡུར་འདི་ལྟ་བུ་ཟིག་སྤེལ་དུས། ཡུལ་དངོས་ལ་ཡང་རྐང་གྲུག་པ་གྲུབ་ཤིང་མང་པོ་ཟིག་གིས་ང་ཚོ་ནང་ཆེན་རུ་དཔུང་གི་དར་ཆ་དམར་པོ་དེ་མཁའ་ལ་གཡུགས་ནས། དེ་རིང་ནང་ཆེན་རུ་དཔུང་གི་རྟེན་འབྲེལ་གྱི་ཐོག་མ། འགྲན་བསྡུར་གྱི་འགོ་མ་འདིའི་ནང་ནས་ལ་རྟེན་འབྲེལ་གྱི་རྒྱལ་ཁ་ཐོག་མ་ལེན་པ་གི་རྟེན་འབྲེལ་ཞུ་བའི་ཆེད་དུ། ཁོ་ཚོས་གི་རང་རང་རུ་དཔུང་ལ་དགའ་བསུ་གི་སྐད་འབོད་ཟེར་ཞིག་གདའ། རེད། སྒམ་སྡེ་ནང་ཆེན་འདྲ་ཡིན་ན། གངས་རི་སྒོམ་ཆེན་དང་ལྷ་བྱ་གཙང་མས་ཡོངས་སུ་བསྐོར་བའི་རང་བྱུང་། རེད། གྲོགས་པོ་ལྷན་རྒྱས་ཚོ། དེ་རིང་གི་འགྲན་བསྡུར་འདིའི་ཁྲོད་ནས་ནང་ཆེན་རུ་དཔུང་གི་ཐོག་མའི་འགྲན་བསྡུར་ལ་ཞུགས་མཁན་དེ་ཡིན་ན། ཨང་རྟགས་17་པ་ཟླ་བ་བཀྲ་ཤིས། ཨང་རྟགས་10་པ་འཕེལ་རྒྱས། ཨང་རྟགས་7་པ་སྙན་གྲགས་རྒྱ་མཚོ། ཨང་རྟགས་47་པ་ཟླ་བ་བཀྲ་ཤིས། ཨང་རྟགས་8་པ་ཐུབ་བསྟན་ཚེ་རིང་། ཨང་རྟགས་31་པ་ནོར་བུ། ཨང་རྟགས་4་པ་ཀརྨ་དགྲ་འདུལ། ཨང་རྟགས་66་པ་ཉི་མ་རྡོ་རྗེ། ཨང་རྟགས་36་པ་བསམ་གཏན་བཀྲ་ཤིས། ཨང་རྟགས་12་པ་འཇམ་དཔལ་ནོར་བུ། ད་དེ་ཚོ་རེད་ད། རེད། གྲོགས་པོ་ལྷན་རྒྱས། དེ་ནས་དེ་རིང་འགྲན་ར་ལ་ཞུགས་ཟེར་ས་ཐག་རིང་ནས་ཐོན་ཡིན་ཟིན་གི་དགའ་ཡུལ་ཁྲི་འདུ་ལུང་པའི་ཕྱོགས་ནས་དེ་རིང་ཐོག་མའི་འགྲན་བསྡུར་ལ་སེམས་ཁ་ཞུགས་དགོས་ཟེར་ན། ཨང་རྟགས་99་པ་བསྟན་འཛིན་ཆོས་དབྱངས། ཨང་རྟགས་27་པ་ཐུབ་བསྟན་རབ་བཟང་། ཨང་རྟགས་33་པ་ཚེ་རིང་རྣམ་རྒྱལ། ཨང་རྟགས་5་པ་ཚེ་རྒྱམ། 64་པ་བསྟན་མགོ་ལས། ཨང་རྟགས་18་པ་ཡེ་བསམ། ཨང་རྟགས་23་པ་ཀརྨ་རྒྱལ་མཚན། ཨང་རྟགས་8་པ་བློ་ཕྲན། ཨང་རྟགས་28་པ་དམ་ཆོས། ཨང་རྟགས་14་པ་ཀརྨ་ཉི་མ། ཨང་རྟགས་10་པ་ཆོས་དབྱངས། ཨོ་ཁོང་ཚོ་རེད་འགི། ཨོ་ལེ། དེ་ནས་དེ་ཡིན་དུས་དེ་རིང་གི་ཤན་འབྱེད་པའི་དཔུང་ཁག་ཕྱོགས་ནས་འདྲ་ཡིན་ན། རྒྱུ་རྐྱེན་མང་པོ་གི་དབང་གིས་མིང་ཐོ་དེ་ངེད་ཚོ་ལག་ལ་སྤྲད་མ་སོང་། ཡིན་ན་ཡང་། དེ་རིང་གི་འགྲན་བསྡུར་འདི་འདྲ་ཡིན་ན་ད་ང་ཚོ་ཡུལ་ཤུལ་ཁུལ་ཡོངས་ནས་ཆ་མཚོན་ནས་བཤད་བཞག་ན་ཚད་གཞི་ཆེས་མཐོ་ཤོས་ཀྱི་འགྲན་བསྡུར་ཟིག་རེད་དུས། དེ་ཡིན་དུས་ཤན་འབྱེད་པའི་དཔུང་ཁག་འདི་ཡང་ཆེས་ཆེད་ལས་ཅན་དང་དྲང་བདེན་དང་འདྲ་མཉམ་གྱི་སྐྱོན་བརྗོད་ཁྲིད་ཡོད་རྒྱུ་རེད་བསམ་འདུག་ཨོ་ལེ། དེ་ཡིན་དུས་དེ་རིང་གི་ཤན་འབྱེད་རུ་དཔུང་འདི་ཡང་ད་ལྟ་ང་ལ་སྐྱ་ཀ་ཡོང་རྒྱུ་ལ་སྙད་ཕོག་དུས་དྲང་བདེན་དྲང་གཞག་གི་འགྲན་བསྡུར་ལ་བྱ་བ་སྒྲུབ་སྲིད་ཀྱི་རེད། ད་ལྟ་ང་ཚོ་ཆ་ཤས་ཀྱི་ངོས་ནས་མཐོང་བཞིན་པ་གི་རུ་དཔུང་འདི་ནི་ང་ཚོ་ཁྲི་འདུ་རུ་དཔུང་རེད། ཆེ་ས་གི་གནས་ཟིག་རེད་གི་ལེ། ཨོ་ལེ། ཡུལ་དངོས་འདི་ལ་ལ་གྲུ་བཞི་པ་ཕལ་ཆེར་ཁྲི་མ་འབུམ་ཟིག་འཛོམས་འདུག་ནས་མཉམ་བྱས་ཏེ་རྐང་རྩེད་སྤོ་ལོ་གི་འགྲན་བསྡུར་འདི་ལ་ལྟད་མོ་ལྟ་གི་ཡིན་ཟེར་གི། དེ་ཡིན་དུས་དེ་རིང་གི་ངོ་མཚར་གི་ལྟད་མོ་འདི་ཁྱེད་རྣམ་པ་ཚོ་ཡུལ་ལས་མ་བརྩིས་པ་གི་ ཡུལ་དངོས་ཀྱི་དགའ་བསུ་གི་སྐུ་འདྲ་དང་དགའ་འབོད་ཀྱི་སྐུ་འདྲ་དེ་ཡང་སྤྱི་མི་མཐོ་པོ་ཟིག་ཡོད་ཀྱི་རེད། ད་འདི་ལྟ་བུ་གི་རྐང་གྲུག་གི་འགྲན་བསྡུར་ཆ་རྣམ་པ་ཟིག་ང་ཚོ་མཐོ་སྒང་ཕ་ཡུལ་ལུང་པའི་ནང་ནས་སྤེལ་དེ་ཚར་དུས། དེ་ནས་ང་ཚོ་ཡུལ་དངོས་ལ་ཡོང་ན་འཛོམས། ཡང་ན་ཐད་གཏོང་ཁང་ལྷན་རྩ་ལ་འཛོམས་རྒྱུ་འདི་ཡང་སྐལ་བ་བཟང་པོ་ཟིག་དང་བསོད་ནམས་ཆེན་པོ་ཟིག་རེད། དེ་ཡིན་པའི་རྐྱེན་གྱིས་ཞོར་དུ་ཁྱེད་རྣམ་པས་ངའི་འཕྲིན་འདི་ལ་ཡང་དོ་ཁུར་རེ་དང་བརྒྱུད་སྐུར་རེ་རྒྱབ་སྐྱོར་རེ་ཟེར་རྒྱུ་མ་བརྗེད། ཐུགས་རྗེ་ཆེ། རེད། ད་ལྟ་བརྙན་ངོས་འདི་ནས་མཐོང་བཞིན་པ་གྲི་ལ་དམར་པོ་གོན་འདུག་གི་དེ་སྒང་སྟེང་ནང་ཆེན་པའི་རྐང་རྩེད་སྤོ་ལོ་རུ་བམ་དེ་རེད། ཨོ་ལེ། དེ་ཡིན་དུས་དེ་རིང་གི་འགྲན་བསྡུར་འདི་ཡར་ལ་ཞའོ་རེན་ཁ་ཁོ་ཚོས་གི་རང་རང་གི་སྐད་འབོད་ཀྱི་སྒུར་སྒྲ་གཏོང་དུ་གནང་གི། དེ་རིང་གི་འགྲན་བསྡུར་འདིའི་ཁྲོད་ནས་བློ་ཡིད་དང་འཚམ་པ་མཇུག་འབྲས་ཕུལ་དུ་སོང་བ་ཞིག་ལེན་པ་ལ། གསོལ་འདེབས་དང་སྨོན་ལམ་འདེབས་དགོས་པའི་དགོངས་རེད། དེ་དང་ལྷན་དུ་ཡུལ་མི་སྤུན་ཟླ་མང་ཚོགས་ཚོས་ཀྱིས་ཀྱང་དེ་རིང་གི་འགྲན་བསྡུར་ལ་ཞུགས་པའི་རུ་ཁག་འདི་གཉིས་བུ་དག་ལ་ཆར་གྲུབ་མེད་པའི་ངང་ནས་ལ། ངོ་མཚར་ལྟད་མོ་ཅན་རྣམ་པ་ཟིག་བསྟན་ཡོང་རྒྱུ་ལ་རེ་སྒུག་ཟེར་ནས་བསྡད་ད། ནང་ཆེན་རྫོང་གི་རྐང་རྩེད་སྤོ་ལོ་རུ་ཁག་ལ་འཐབ་རྩལ་གྱི་ཁྱད་ཆོས་དང་འཐབ་རྩལ་གྱི་སྙིང་སྟོབས་ཡོད་རེད། ཁོང་ཚོ་ནི་ཡིན་ན་གོ་སྐབས་དམ་འཛིན་བྱེད་ཤེས་མཁན་རེད། དྲག་ཆ་དང་ཕར་རྒོལ་བྱེད་ཐུབ་མཁན་རེད། རྡོ་རྗེ་བྲག་དང་འགོག་སྲུང་བྱེད་ཤེས་མཁན་ཆུང་ཆུང་རེད། རུ་མི་ཚོ་གི་བར་ལ་ཡིད་ཆེས་ཆེ་རེད། ཕན་ཚུན་ལ་རྒྱབ་སྐྱོར་ཡོད་རེད། དེ་འདྲ་ཡིན་པའི་དབང་གིས་ན་ནིང་སྐབས་གཉིས་པའི་གི་ཡུས་ཧྲུའུ་ཁུལ་གྱི་ན་གཞོན་རྐང་རྩེད་སྤོ་ལོ་འགྲན་བསྡུར་ཁྲོད་ནས་ཨང་དང་པོའི་རྒྱལ་ཁ་བླངས་ནི་རེད། ཨོ་ལེ། ད་དེ་ནང་བཞིན་ཁྲི་འདུ་རྫོང་གི་རྐང་རྩེད་སྤོ་ལོ་རུ་ཁག་འདྲ་ཡིན་ན་ཡུས་ཧྲུའུ་རྐང་རྩེད་སྤོ་ལོ་ལུས་རྩལ་ལ་མཚོན་ནས་བཤད་བཞག་ན་ལྟ་ས་དང་གཏུག་ས་ལྟ་བུ་རེད། ཅི་རེད་ཟེར་བཞག་ན་ཁོང་ཚོ་གི་གསོ་སྐྱོང་བྱས་ཡོང་ཟིག་གི་ཕུལ་བྱུང་གི་གྲི་མོ་མང་པོ། ཕལ་ཆེར་མྱི་10་ཙམ་ཟིག་ཡུས་ཧྲུའུ་གཡུ་ནོར་རུ་ཁག་ལ་ཞུགས་ནས་ད་ང་ཚོ་ཡུས་ཧྲུའུ་ཁུལ་རིམ་པ་དང་མཚོ་སྔོན་ཞིང་ཆེན་རིམ་པའི་འགྲན་བསྡུར་ལ་ཞུགས་ཡོད་རེད་ལ། དེ་ནས་དེ་སྔ་གི་འགྲན་བསྡུར་ནང་ནས་ཡང་ཁོང་ཚོས་གི་གཡུར་དུ་ཟ་བའི་གྲུབ་འབྲས་མང་པོ་བླངས་ནས་ང་ཚོ་ཡུས་ཧྲུའུ་གི་རྐང་རྩེད་སྤོ་ལོའི་གྲུབ་འབྲས་ལ་བྱས་རྗེས་གང་མང་མང་བཞག་མྱོང་གི་རེད། རེད་རེད་རེད། ཨོ་ཡ། གྲོགས་པོ་ལྷན་རྒྱས་ཚོ། དེ་ནས་ཤིང་ཆེན་གྱི་པུ་ཤུ་སྒྲ་གྲགས་པ་དང་མཉམ་དུ་ཡུས་ཧྲུའུ་གི་རི་འདེབས་བམ་པ་གི་ན་གཞོན་རྐང་གྲུག་འགྲན་བསྡུར་སྐབས་གསུམ་པ་དེ་ད་ལྟ་དངོས་སུ་འགོ་བརྩམས་ཏེ། རེད། དྲ་གྲོགས་ལྷན་རྒྱས། དེ་ནས་ད་ལྟ་ཁྱེད་ཚོ་མཐོང་བཞིན་པ་ནང་བཞིན་གྲུ་ར་འདི་གི་ཐོག་ནས་གྲུ་ལ་དམར་པོ་གོན་འདི་གི་དེ་ང་ཚོ་སྒང་སྟེང་ནང་ཆེན་པའི་རྐང་རྩེད་སྤོ་ལོ་རུ་མི་ཐམས་ཅད་རེད། དེ་ནས་དེ་དང་མཉམ་དུ་གྲུ་ལ་སྔོན་པོ་གོན་འདི་གི་དེ་ཐོ་རེ་དགའ་ཡུལ་ལུང་པ་ཁྲི་འདུ་ནས་ཐོན་ཡོང་ཟིན་གི་ཁྲི་འདུ་རྫོང་གི་རྐང་རྩེད་སྤོ་ལོ་རུ་མི་ཐམས་ཅད་རེད། ཨོ་ལེ། དེ་བཞིན་དུ་ད་ལྟ་ཐད་གཏོང་ལ་གསན་གཟིགས་གནང་ཡིན་གི་ཁྱེད་རྣམ་པས་གི་གཟའ་འདུན་ཆ་ཤས་ཀྱི་གཡས་ཕྱོགས་ནས་ལ་གཡས་ཕྱོགས་ལ་དཔུང་འཇུག་ཟེར་གི་འདི་ནི་ཚེ་བརྟན་ཁྲི་འདུ་གི་རུ་དཔུང་དེ་རེད། གྲུ་ལ་དམར་པོ་ཅན་དུ་ནང་གི་ཆ་ཤས་ཀྱི་གཡས་ཕྱོགས་ནས་ལ་གཡས་ཕྱོགས་སུ་དཔུང་འཇུག་ཟེར་གི་འདི་ནི་སྒང་སྟེང་ནང་ཆེན་གི་རུ་དཔུང་དེ་རེད། དེ་ཡིན་དུས་འགྲན་བསྡུར་ནང་འགོ་བརྩམས་པ་དང་ཁོང་ཚོ་གི་ཕན་ཚུན་ལ་གྲི་གི་དེ་འཕྲོག་རེས་བྱེད་པའི་སྐབས་སུ་ལ་ཛ་དྲག་ཆེན་མོ་དང་ངོ་མཚར་གི་ལྟད་མོ་ཡང་ཆེན་པོ་རེད། ཤུགས་ཆེན་པོ་པོ་པོ་ཟེར་གི་འཕོང་འོང་པའི་སྐབས་སུ་སྒོ་དོང་ནང་ལ་ཐད་ཀར་རྒྱག་ཡོད་དེ་ལས། ཧེ། རེད། འགྲན་བསྡུར་འདི་སྐར་མ་10་ལ་མ་ཐོན་གོང་ནས་ཁྲི་འདུ་བའི་ཕྱོགས་ནས་ཨང་རྟགས་10་པ་འདི་གི་ཐོག་རང་རེད་ཟེར་ནས་ཐོབ་ཕན་ཟེར་འདི་ཅུང་ཙམ་མིན་ནི་སྒོ་ནོར་རྒྱག་གི། དེ་ཡིན་དུས་ཁྲི་འདུ་བའི་ཕྱོགས་ནས་དེ་རིང་འགྲན་བསྡུར་འདི་གི་ནང་ནས་ཆེས་ཐོག་མའི་གི་ཟུར་དྲུག་གི་གོ་སྐབས་དེ་བླངས་གི། ཨོ་ལེ། བློ་ཁྲིམས། དེ་ཡིན་དུས་ཟུར་དྲུག་དེ། ཨང་རྟགས་8་པ། བློ་ཁྲིམས་ཀྱི་འཕེན། བློ་ཁྲིམས་ཀྱི་འཕེན་ཡིན་དུས་ཅི་འདྲ་སེམས་ཕོངས་འདི་ལྟ། ཨོ་ཡ། ད་གདོང་འདི་ཨོ། རླུང་ནད་དང་པོ་དེ་སྒོ་སོགས་པ་ལ་བརྒྱབ་དེ་ཡང་བསྐྱར་གོ་སྐབས་ད། ཅུང་ཙམ་ཡོད་སོང་མ་གཏོགས་པ་གི། ཤེད་ཤུགས་དེ་ཚོ་གནད་ལ་འཁེལ་བ་སྤྲང་མོ་རེད། རེད། ཆུ་ཡིན་ནམ་དག་ད་ཟིན་མགོ་མ་རྒྱལ་འདི་གི་དེ་བ་ཆུ་ཡིན་ནམ་དག་རེད། ད་ལྟ་རྫི་མ་འོང་ཉེན་ཁ་ཆེ་ས་ན་ཁེར་མ་བཏབ་ས་ནས། བཟོ་ངང་། བློ་ཆེན། ད་ལྟ་བྲག་གི་དེ་མཚམས་ཐོག་ནས་དགའ་སོང་པ་ལ་དེ་འདི་ནང་གི་ནང་ཆེན་རི་བོང་ཅན་འདྲ་སེ་དང་ཕུང་སོང་། ཅུང་ཙམ་ཤུགས་ཆེ་སི་དེ་ལས། རེད། ནང་ཆེན་གྱི་རི་མོ་ཐམས་ཅད་ལ་ཡིན་ན་ན་ནིང་སྐབས། ད་ལྟ་རི་བོང་གི་བྲག་གི་དེ་ལན་དེ། རྒྱ་ར་ནས་ལ་དཔུང་འཇུག་ལ་རྩ་འཛུགས་ཟེར་དུ་ནང་གི་དུད་འགྲོ་ལ་བརྒྱུད་སྤྲོད་ཟེར་སོང་། ཐོན་ཏེ། ཨ་རེད། ད་དཔུང་འཇུག་ཟེར་ཏེ་ནང་ཆེན་གྱི་ཕྱོགས་ནས། དཔུང་འཇུག་ཟེར་ཏེ། ཨོ། ཤུགས་ཆེན་ཟེར་ཏེ་ལྗོན་པིང་ཟེར་སོང་། སྒོ་སོགས་པ་ལ་ལ་འཐེན་ཏེ། ད་རུང་སྔོན་ལ་ཡ་གོམ་པ་ཆ་ཅི་ཟིན་འགྲོ་ཐུབ་བ་ཟིན། ཨོ་ལེ། འགྲན་བསྡུར་འདི་སྐར་མ་3་ཙམ་མ་གཏོགས་རེད་ཡོད་ལེ་མ་སྟེ། སྒོར་དོང་ནང་ལ་སྤོ་མ་ཉན་ཚར་ཟིན་ཉེན་ཁ་ཆེ་ཟིན་རྒྱག་ཚེ་དེ་ལས། དེ། ད་རེད། ཨ་ཡ། ནང་ལ་ཚུར་རྒྱག་དེ། ཨོ་ཡ། རྒྱལ་སྲུང་པ་གཉིས་ཀྱི་རྐང་རྒྱུད་ནས་ད་ལྟ་དགའ་ཡི་དེ་ལས། ཨོ་ལེ། ཨ་ཡ། ད་ལྟ་འཕྲིན་འདི་རི་པིན་གྱི་རྩ་འཛུགས་ལ་མཇལ་ཐེ། ད་ལོ་གི་རི་མོ་ཐམས་ཅད་དེ་ལ་ལྟ་འདི་སྤྱི་ཡོངས་ནས་ཚེ་འདི་ལོ་ཚད་དེ་སྤྲང་མོ་ཆུང་འདི་ལ། ཨོ་ལེ། ཤོག་ཁག་སོ་སོ་གི་རི་མོ་ཐམས་ཅད་དེ་ལོ་ཚད་ཅུང་ཙམ་ཆུང་འདུག་ཨ་ཡ། ང་ཅག་རི་པིན་གི། ཨོ། ཨོ། མགྲིན་དཀར་ཡིན་ཏེ། མགྲིན་དཀར་གི་ཅུང་ཡིན་མ་དེ། དྲི་གི་དེ་གང་ག་སི་དྲི་གི་ལ་རེད་མ་གཏོགས་པ་གི་མ་ལབ་རྒྱབ་མ་དེ་འདི་ད། ཨ་ཡ། དྲི་གི་དེ་འཕྲོ་རེ་སི་རྒྱུ་རེ་སི་ཐ་དེ། ཡང་བསྐྱར་དུ་རྒྱུ་རེ་སི་དེ་རྒྱུ་རེ་དེ་ལང་ལ་ཡང་མོ་སོང་དེ། ད་རེད། ད་རེད། ཨོ། ནོར་གི་དྲི་གི་དེ་ལན་ཡོད་ཧ་ཟེར་ན། ཉི་མ་རྒྱལ་མཚན། ཨ་ཡ། ཡང་བསྐྱར་དུ་འཕྲིན་དེ་རི་པིན་གི་དཔུང་འཇུག་ལ་ཆ་དེ་གོ། ཨོ་ཡ། ཁྱོད་ཁོ་ཚ་གི། ཁོང་ཁ་གཉིས་སྤུན་ཀྱག་ཕན་ཆད་ཁ་ཟིག་ཙི་ཙི་རེད། ཨོ་ལེ། ཡ་ཡ། ཨོ། ལོ་ཁྲི། ཨོ་ཡ། རྒྱལ་སྲུང་པ་གི། ཐད་ཀར་དུ་སྒོ་ནོར་དེ་འཕངས་ཏེ། དེ། ཅུང་ཙམ་གཡས་སོང་ནས་ཡོད་སོང་། ཀ་ཉི་མ། ཨོ་ཡ། ཁྲིན་ཏེ་ཚང་གི་ཕྱོགས་ནས་ཡང་བསྐྱར་དུ་ཟུར་སྒྲོག་གི་གོ་སྐབས་ཅིག་ལེན་ཏེ། འདི་ཟུར་སྒྲོག་ཨང་གཉིས་པ་དེ་རེད་ལ། ཁྲིན་ཏེ་རི་པིན་ལ་ཆ་མཚོན་ན་ཟུར་སྒྲོག་ཨང་གཉིས་པ་དེ་རེད། ཨང་རྟགས་64པ། ཏིང་གོ་ལི། ཏིང་གོ་ལི། ཁོང་ཚ་ཆེ་འགྲོ་འོ་ན། ཨ་ཡ། ཏིང་གོ་ལི་གི་འཕངས་སོང་། ཐད་ཀར་དེ་ཀ་ཁ་ནང་མ་ནང་ལ་ཁེལ་ཏེ་ཐོན་ད་ལྷུང་ནས་དང་པོ་དེ་ནང་ཆེན་རི་པིན་གི་ལེན་ད་ནང་གི། ལྷུང་ནས་གཉིས་པ་དེ་ཡང་ནང་ཆེན་རི་པིན་གི་ལག་ཐོན་ཏེ། ལྷུང་ནས་གསུམ་པ་དེ་ཁྲོ་རི་སི་ཟ་ནས་མཚམས་ཐིག་མཚམས་ཐིག་བརྒལ་ཚར། བརྒལ་ཚར་ཏེ། བུ་ག་ཅན་སི་འཕངས་འཕངས་ཚང་། ཨ་ལེ། འདི་ར་བ་ཐམས་ཅད་སྔོན་ལ་ཡར་ཐོན་ཐུབ་མི་གི་མ་གཏོགས། ག་དེ་འཕྲོ་ད་རི་པིན་གི་རི་མོ་ཟེར་གི་དེ། ཡང་བསྐྱར་རེད། ནང་ཆེན་གི་ཕྱོགས་ནས་དཔུང་འཇུག་སྲིད་ཐལ། ཨ་ལེ། ལོ་དེ་འདི་ར་བ་ཐམས་ཅད་སྔོན་ལ་རྒྱུག་གི་དེ། ཨོ། ནང་ཆེན་གྱི་མདུན་སྐྱོད་པ་ཐམས་ཅད་དཔུང་འཇུག་ཟིན་འདི་མི་གི་གང་ཆེན་གྱི་ཟིན་འདི། ཨོ་ལེ། ཁྲིན་ཏེ་དེ་ཡང་གཞུང་ཆེན་བར་དུ་ཟེར་ནས། ཨོ་ལེ། ཁོང་ཁ་གཉིས་ཀྱི་མདོག་ཡང་དེ་ལྟ་བུ་རེད་གི་ལེ། རེད་རེད་རེད། གཙང་ཆབ་སྔོན་མོ་མདོག་གོན་གི་ལེ། ཁྲིན་ཏེ་ཚང་གི། ཨོ་མི་སྐྱ་དམར་པོ་གི་མདོག་སྒོམ་སྡེ་ནང་ཆེན་གི་ཕྱོགས་ནས་གོན་གི་ལེ། དེ་འདྲ་ཟིན་འདི་ཁོ་གཉིས་ཀྱི་འགྲན་འདི་གི་ཛ་དྲག་དེ་གོ་མེ་ཆུ་འདྲེས་པ་ལྟ་བུ་རེད་ད་ལེ། ཨོ་ལེ། འགྲན་འདི་འདི་ཅི་མིན་འདི་མིན་གི་ཛ་དྲག་ཆེན་པོ་རེད། ཁོ་འོ་ལ་མ་ཅི་བྱས་ནས་སྒོམ་སྡེ་ནང་ཆེན་གི་ཕྱོགས་བཤད་ཡོད་ན་ན་ནིང་གི་ཨང་དང་པོ་རག་མཁན་དེ་རེད་དུས། རེད། དེ་ནས་ཁྲིན་ཏེ་གི་ཕྱོགས་ནས་བཤད་ཡོད་ན་དེ་རིང་གི་འགྲན་འདི་ཨང་དང་པོ་ལ་ཤུལ་ལས་རེད། ན་ནིང་མ་འཇོན་ན་ཡང་ད་ལོ་ཚ་ཨེ་འཇོན་སོང་སོང་སོང་རེད་ལེ། 100%་རེད། བསམ་གཏན་བཀྲ་ཤིས། ཐོབ་པའི་ཆེད་དེ། ཨ་ཡ། ལྷུང་ནས་དང་པོ་དེ་ཅང་ཐུབ་སོང་མི་གི་ལེ། ཨོ། ཧོ། དྲི་ལ་དྲི་ར་ནང་ལ་སྤོ་ལོ་གཉིས་ཐམ་པ། ཨོ་ཡ། ནང་ཆེན་ཕྱོགས་གོ་སྐབས་རེད། ཨོ། ནང་ཆེན་ཕྱོགས་ནས་ང་ཚོ་ཨང་རྟགས་བདུན་པ། ཟིན་ནས་དཔུང་འཇུག་སྤྲང་མོ་ཚེ་ཐོབ་ཐུབ་སྐད་ཉི་མ་རྒྱ་མཚོ། ཨོ། དེ་མགྲིན་དཀར་ཡིན་ལ་དེ། ཨོ། ད་རེས་ནང་ཆེན་ཕྱོགས་ལ་གནས་བརྟན་འཕེན་འགྲན་གྱི་གོ་སྐབས་ཡག་ཤོས་རེད། ཁ་ཚུགས་དང་བར་ཐག་གང་གི་ཐད་ནས་བཤད་དགོས་ན་ཡང་། ཕེབས་རྗེས། ཕེབས་རྗེས། ནང་ཆེན་གྱི་ཕྱོགས་ནས་རྐང་ཚ་འོ་རྫོང་གི་གྲས་རེད། ཨ་ལེ། ཁ་ཚུགས་ཡག་འདུག་བར་ཐག་ཡག་ཤོས་རེད། དེ་ཡིན་དུས་ད། བསྟན་འཛིན་ཆོས་དབྱངས་ཀྱིས་ཅི་འདྲ་སེ་དགག་ན་ང་ཚོ་མཉམ་དུ་རྩེད་མོ་ལྟ། ཐད་ཀར་རྒྱག་སོང་། ཨོ་ཡ། རྒྱུགས་སྤྲོད་འདྲ་ཟེར་དུས་ལྷུ་སྣེ་དང་པོ་དེ་ནང་། ཁྲི་འདུ་རི་བོང་གི་ལན་དུ་ནང་གི་ད་ལྟ། ཁྲི་འདུ་རི་བོང་གི་རྩ་སྒྲོག་ལ་བརྟེན་དུ་ནང་གི། རྒྱ་མཚོ། རྒྱ་མཚོ་གི་རྦ་རླབས་འཚུབ་འདྲ། ཨོ་ལེ། ཡ་དཔུང་འཇུག་སེ་ཐལ། ཨོ་ཡ་ཁྲི་འདུ་རི་བོང་གི་དཔུང་འཇུག་སེ་ཐལ། ཨོ་ཡ། ཨོ་ད་རུང་ཤུགས་ཐེབས་དགོས། ད་ནང་ཉོ་ཐོན་ཐང་གི། ཨོ་ཅུང་ཙམ་ཐོན་ཐལ་མི་འདུག་གོ་ཨོ་ལེ། འདས་བརྗོད་པ་ཅུང་ཙམ་ཞིག་ཡང་འོང་ཐབས་མ་དེ་ལས། དེ་མིན་པའི་ཁོ་རང་ཉིད་ཀྱི་དཔུང་འཇུག་སེ་འགྲོ་འོང་དུ་ངོ་མ་འདྲ་ཅིག་གི་རླབས་ཆེན་དུ་སྐྱིད་པ་རེད། ཨོ་ལེ། ཨོ་ཡ། ནོར་བུ་གི་འོང་ཞབས་བྲོ་འཁྲབ་ཐལ། ཨོ་ལེ་ད་རེད། ནང་ཆེན་རི་བོང་གི་མེ་ལྕེ་ཆིག་ཆིག་སེ་ཐལ། ཨོ། རྒྱུགས་སྤྲོད་སེ་ས་དེ་ཅུང་ཙམ་ཤུགས་ཆུང་སོང་། ཨོ་ཡ། ནང་ཆེན་རི་བོང་གི་ཟུར་དྲུག་ཙམ་ཡིན་ཐལ། ཨོ་རྫ་མ་ཁོ། ཡ་མ་དེ་ནོར་བུ་ལ་ཐུར་རྒྱབ་ཀྱི། ཐོབ་སོང་ས། ནོར་བུ་འདྲ་ཡིན་ན་ཨང་རྟགས་31པ་ནང་ཆེན་ཕྱོགས་ཀྱི་ནོར་བུ་འདྲ་ཡིན་ན། 2022ནས་23ལོ་བར་གྱི་ཡུས་ཧྲུའུ་མ་འོངས་པའི་རྐང་གྲུག་སྐར་ཆེན་ལ་བདམས་མྱོང་རེད་ལ། ཨོ་ལེ། དེ་ལྟ་བུ་ཡིན་དུས་དེ་རིང་གི་ད་ཕ་ཡུལ་ལུང་པ་ནང་ནས་རང་ཉིད་ཀྱི་ཕ་ཡུལ་གྱི་རི་བོང་འདི་ཆེད་དུ་དྲུག་རྩ་ངང་དྲུག་གི་ད་ཕལ་ཆེར་ཟེར་གྱི་ཡོད་སྲིད་ཀྱི་རེད། རེད། ནོར་བུ་གི་ན་ནིང་སྐབས་གཉིས་པ་གི་ང་ཚོ་ན་གཞོན་རྐང་རྩེད་སྤོ་ལོ་འགྲན་བསྡུར་དེ་རྫ་སྟོད་ནས་སྤེལ་བ་རེད་ལ། སྐབས་དེ་དུས་ཁོ་གི་ཞབས་བྲོ་ཡང་མང་མང་འཁྲབ་ཡང་ཉིན་ཡང་མང་མང་བསད་ཡོད་རེད། ཨ་ལེ། རྩེད་ཆས་ཞོག་ཁྱེར་རེད་ཁོ། རེད་རེད་རེད། ཨ་ཡ། ཨོ་ལྷོད་དེ། ད་ལྟ་ནས་ཐོབ་པའི་ཚེ་ལས་ཀྱི་དུ་མ་རེད་ཨང་། དེ་ཚོ་ལས། ཡ། ནང་ཆེན་རི་བོང་། ནང་ཆེན་ཤོད་ནི་འདྲ་ཡིན་ན་ད་ལོ་རི་མོ་ཐམས་ཅད་བསྡུ་རུབ་ཚན་ས་དེ་ལ་ཁོང་ཚོ་ལ་གོ་སྐབས་ཡག་ཤོས་སུ་ཆེ་བ་ལས་རེད་ཟེར་ན། ཁོང་རང་ས་ཆ་ལ་ཁོ་ཚོ་ལ་དབང་འཛིན་གྱི་ནང་ཆེན་རྫོང་གི་ཡུལ་ཚོ་གཅིག་དང་། ཡུལ་ཚོ་དགུ་དང་གྲོང་རྡལ་བཞི་ཡོད་རེད་ལ། ཁོང་ཚོ་བར་ནས་རུ་ཁག་བཅུ་ཡང་བསྡུ་རུབ་ཚན་ནས་ཚང་མ་བུམ་པ་ཟེར་གྱི་འགྲན་བསྡུར་ཡག་པོ་སྤེལ་རྒྱུ་རེད་ལ། ད་ལོ་གི་རི་མོ་ཐམས་ཅད་དེ་ཚང་མ་བུམ་པ་ནང་ནས་ཡག་སྲིད་ཚིག་ཟིག་ཆོག་ཆོག་ཡིན། ཨོ། དེ་ནས་ཁྲི་འདུ་རྫོང་འདྲ་ཡིན་ན་གོ། ད་ལྟ་གྲོང་རྡལ་ལྔ་དང་ཤང་གཉིས་ཀྱི་མི་གྲངས་ཁྲི་ལྔ་ཕྲག་ཟིག་གི་ནང་ནས་ལ་ད་ཡ་སི་སེ་ཟིག་ལྟ་བུ། རེད། གཞན་པོ་ཅུང་ཅུང་དེ་རིང་འདི་ན་ཐོན་ལ་ཡོད་ལེ་རེད། རེད། དེ་ནས་ལྷག་དེ་འདྲ་ན་ཁྲི་འདུ་རྫོང་རེད་ན་ད་ལྟ་ང་ཚོ་ཡུལ་ཤུལ་གྱི་གཡུང་ནོར་རུ་ཁག་ནང་ལ་མི་སྣ་ཕུན་སུམ་མང་པོ་ཙམ་འགྲོ་ཚར་ལེ་རེད་ལེ། རེད། ཕལ་ཆེར་བདུན་དུ་བརྒྱད་ཚར་བཟོ་རེད་ལེ། ཨོ་ལེ། དེ་ནས་ད་རེས་ཀྱི་འགྲན་བསྡུར་འདི་གི་ནང་ལ་གཡུང་ནོར་རུ་ཁག་ལ་འོ་ཟེར་རི་མོ་ཐམས་ཅད་དེ་འགྲན་བསྡུར་ནང་ལ་ཞུགས་མི་ཆོག་ཟེར་ནས་ཁ་ཚོ་བརྡ་གཏོང་གི་ལེ། དེ་ཡིན་དུས་ཁོང་ཚོ་ཤོར་ནས་རི་མོ་ཐམས་ཅད་ཚུར་རྫོགས་རེད་གོ། ཉུང་ཉུང་གི་དེ་ནས་ཅུང་ཙམ་ཅུང་ཙམ་ཞན་ཆ་འོ་ན་ཐང་། ཨོ་ལེ། ད་རེས་ནང་ཆེན་ཤོར་ནས་གནས་བརྟན་འཕེན་འགྲན་གྱི་གོ་སྐབས་ཨང་གཉིས་པ་དེ་རེད། ཨོ་ལེ་རེད། ནོར་གི་རེད་ད་གོ། ནོར། འདི་གནས་བརྟན་འཕེན་འགྲན་ནི་འཇོན་ཐང་འདྲ་ནི་ཅུང་ཙམ་རིང་འདུག་ཡིན་ན་ཡང་ནོར་བུ་གི་འདི་རེད། དྲུ་གུ་དེ་ཐག་གཅོད་སྲིད་ཡིན་པའི་སྐབས་སུ་ལ་དྲུག་དྲུག་ལ་བརྒྱུད་སྤྲོད་སྲིད་ཀྱི་རེད་དང་ཡང་ན་ཐད་ཀ་དེ་སྒོ་ནང་ལ་རྒྱག་གི་རེད། ནོར་བུ་ཟེར་གྱི་ཕོ་གསར་འདི་ལོ་གཉིས་ཀྱི་ནང་ནས་ཁོང་རང་གི་ཚང་མ་བུམ་པ་འོ་རེད་ལེ། དེ་ནང་ནས་ཕུན་ཚོགས་ཁྲིམས་ལ་གདོང་ཐུག་སོང་ལེ་རེད། ཨོ་ལེ། གཅིག་གཅིག་གཅིག་ལོ་གཉིས་ནང་ནས། ཨོ་ཡ། སྒོ་ནང་ལ་དེ་དང་འཕངས་སོང་། ཨོ་ཡ། བསྟན་འཛིན་ཆོས་དབྱངས་ཀྱི་ཨ་མའི་བུ་སྤོང་ལེན་འདྲ་ཟེར་བཟང་ཡིག་དེ། ཨོ་ཡ། ཡ་སྤོ་ལོ་དེ་ད་རེས་ཁོ་ནང་ཆེན་ཤོག་ལ་འགི་དགོས། རེད། ཨོ་ཡང་བསྐྱར་ད། ད་ཅི་ཟེར་ཏེ། ནང་ཆེན་ཤོག་ལ་ད་གོ། ནང་ཆེན་ཚོ་གི་དཔུང་འཇུག་རེ་རེ་ཟིན་ཡིན་དུ་སྙིང་ཅང་སྐྲག་མི་ཆེ་འདུག་གོ། ཨོ་ཡ། ཨོ་ཡ། ཡང་བསྐྱར་ད་སུ་འགྲོ་རེད། ཨོ་གནས་བརྟན་ཕུན་གྲུབ་ཡིན་ཟེར། གནས་བརྟན་ཕུན་གྲུབ་དེ་སྙིང་ཅང་གི་ངོས་ནས་ཐག་གཅོད་ཟེར་བརྒྱུད་སྤྲོད་ཟེར་ཏེ། ཨོ་ཡ་ནང་ཁྲོད། དེ་ཅི་ཟེར་སོང་། ཨོ། འགོག་སྲུང་པ་གི་དེ་ནང་ལ་ཡང་གྲོ་མོ་འཕངས་སོང་། ནང་ལ་ཡང་མོ་འཕངས་སོང་། ཨོ་ཡ། ད་ལྟ་རི་བོང་གི་དཔུང་འཇུག་ལ་བྱ་དེ། ཨོ་ཡ་སུན་ཅོ་རེད། ཨོ་རྗེས་མཐུད་དེ་ད། ཨོ་ཡ་ཁྲོ་ཐུང་རི་བོང་གི་རྗེས་མཐུད་དེ། ལུག་སྒྲོ་གི་ལ། ཡང་བསྐྱར་གོ་སྐབས་ད་གོ་ཁྲོ་ཐུང་རི་བོང་། འཕངས་ཏེ། སྒོ་ནང་ལ་དེ་འཕངས་ཡིན་དེ། གལ་ཏེ་སི་ཀ་གྲུབ་ཐང་གི་གཡས་ཕྱོགས་དེ་ན་བརྒྱུད་སྤྲོད་ཟེར་དེ་དང་དཔུང་འཇུག་ཟེར་ཟེར་ཡོད་ན། ཨོ་ལེ། གོ་སྐབས་དེ་དེ་ཆེ་གི་རེད། རེད། གློག་འཕྲིན་ས་མེད་ན་ཁོང་འདི་རེད་གོ། ཨ་ཡ། ནང་ཆེན་རི་བོང་གི་རྒྱབ་ར་ནས་ལ་ཡ་དཔུང་འཇུག་ཟེར་དེ་ནང་གི་མཐོང་མཐོང་འདྲ་སེ་འཕངས་ཏེ། དྲི་གི་དེ་ཁྲོ་ཐུང་རི་བོང་གི་ལག་ལ་ཐེབས་ཏེ་གློག་འཕྲིན། ཨོ་ཡ་ད་རེད། ཨོ་ཧོ། ཅུང་ཙམ་ཤུགས་ཆུང་སོང་། འོན་ཀྱང་ཁ་བ་ལས་མ་ནང་ཆེན་གཉིས་ཀྱི་རྒྱབ་སྲུང་པ་གཉིས་ཐོན་པ་འདྲ་འདྲ་ཏུ་ཏུ་སུ་ཆེ་ཐོན་ཞིག་རེད་ལ་སྔོན་རྒྱབ་སྲིད་དུ། རེད། ནང་ཆེན་གྱི་ཕྱོགས་ནས་ཨང་རྟགས་བཞི་བ་ཀརྨ་དགྲ་འདུལ། རྒྱབ་སྲུང་པ་ཞིག་ཡིན་གི་ལེ། ཀརྨ་དགྲ་འདུལ་ར་ཡིན་ནི། སྐབས་དང་པོ་གི་རབ་མཛེས་མཚོ་སྔོན་མཐོ་སྒང་རྐང་གྲུག་རྩེད་འགྲན་ཟེར་མཚོ་སྔོན་ཞིང་ཆེན་གྱི་འགྲན་བསྡུར་ལ་མིན། དེའི་ནང་ནས་མཚོ་བྱང་གི་ཚབ་བྱས་འདི་ནས་མཚོ་བྱང་ཁུལ་གྱི་རུ་ཁག་ནང་ལ་ཞུགས། ཁོང་ཚོ་གི་རུ་མི་བྱས་ནས་འགྲན་བསྡུར་ལ་ཞུགས་མྱོང་མཁན་རེད། རེད། ཨ་ཡ། ད་ལྟ་གི་དེ་ནང་ཆེན་རི་བོང་གི་ལམ་འཕེན་ཟེར་དུ་འཕེན་ཡིན་འདུག་ནོར་བུ་ནོར་བུ། ད་རུང་གི་གོ་སྐབས་འགི་གོ། ག་ལེ་དཔུང་འཇུག་ཟེར་ནང་ལ་ ད་ཡིན་ངོ་དེ་ཐོན་ཨོ། ཤག་ཆེ་ཆེ་ཟེར་འཕངས་ཡིན་ཐིག་རེད། ཡུས་ཧྲུའུ་ཁུལ་གྱི་སྐབས་གཉིས་པ་གི་ན་གཞོན་རྐང་རྩེད་སྤོ་ལོ་འགྲན་བསྡུར་དེ་འདྲ་ཡིན་ན། ད་ད་ལོ་དང་འདྲ་འདྲ་རེད། ཡུས་ཧྲུའུ་ཁུལ་གྱི་གྲོང་ཁྱེར་གཅིག་དང་རྫོང་ཁག་ལྔ་རྐང་རྩེད་སྤོ་ལོ་སློབ་གྲྭ་སོ་སོ་ནས་འོངས་པའི་ད་རུ་ཁག་བདུན་ཐམ་པ་ཞུགས་རེད་ལ། དེ་ནས་ན་ནིང་ན་ནིང་ཉི་མ་ཡར་ཟིན་ནང་ནས་འགྲན་བསྡུར་ཛ་དྲག་ཆེན་པོ་བྱས་ཏེ། དེ་ཡིན་དུས་ཆེས་རྗེས་མ་ད་ཐབ་ཚང་གི་ཆེ་ཆུང་ཡོད་ལས་ནང་ཆེན་རྫོང་གིས་6གི་2བརྩིས་ནས་ཨང་དང་པོ་གི་རྟིང་མ་བླངས་ནི་རེད། རེད། དེ་ནས་ན་ནིང་གི་འགྲན་བསྡུར་ནང་ནས་ཁྲི་འདུ་རྫོང་གི་སྤོ་ལོ་རུ་ཁག་དེ་གི་ད་འདི་ལོ་ལྟ་བུ་གི་གྲུབ་འབྲས་མ་ལོན་ཨང་བཞི་པ་ལུས་ལེ་རེད། ཡིན་ཡང་ཁོང་ཚོ་གི་རུ་མི་བཀྲ་ཤིས་རྡོ་རྗེ་ཟེར་གྱི་དེ་གི་ན་ནིང་སྐབས་གཉིས་པ་གི་ནང་ནས་ཆེས་ཕུལ་དུ་བྱུང་བ་རྐང་གྲུག་རྩེད་མཁན་ཟེར་ནས་བདམས་ཐོན་བྱུང་སོང་ལེ་རེད། ཨོ་ཡ། འཕངས་ཐལ། རྒྱང་འཕེན་གྱི་གྲངས་ཀ་དེ་ཅུང་ཙམ་མང་འདུག་གི། ཡང་། ཕལ་ཆེར་ན་ཀ་ཁ་སི་མ་ཚང་མའི་ཐན་དུ་ནས་ལ་ཐེག་ཐེག་སྒོ་ནང་ལ་རྒྱག་ལེ་གི། འོ་ཡ། གྲོགས་པོ་ལྷན་རྒྱས་ཚོ། དེ་རིང་གི་འགྲན་བསྡུར་འདི་སྐར་མ་18ལ་འཐེན་ཏེ་མི་ལྔ་བར་དུ་འདྲ་ཡིན་ན་ཁོང་ཚོའི་གི་གྲི་གི་ཕར་ཚུར་ཁེར་མ་ཟད་བསྡད་ཀྱི་ལན་ཡང་ལ་མ་རེད། དེ་ནས་འགྲན་བསྡུར་དེ་ན་སྐྲག་ཅི་མིན་འདི་མིན་གི་ཛ་དྲག་ཆེན་མོ་ལྟད་མོ་ཆེན་པོ་ལྟ་རྒྱུ་བ་ཟིག་དེ་ན་གི་རྣམ་པ་ཟིག་རེད་ད། མི་ལྔ་32གི་རི་བོང་ཚང་མ་གི་ཁོ་ཚོའི་གི་གྲུབ་རྩ་ཡིན་ན་རེད། ད་རེས་ནོར་བུ་གི་ཡང་འཁྲབ་ཐལ། ཚང་མ་དེ་ཡག་པོ་ད། ཨོ་ཡ། ཨོ་ཡ། ད་རེས་འགི་གོ་ནང་ཆེན་ཤོར། གོ་སྐབས་འདི་འདིར་བ་ཐམས་ཅད་ཕྱིར་རྒྱག་ཐུབ་ཀྱི། ཨོ་ལེ། ཨོ། གྲུབ་རྩ་ལ་བརྟེན་ནས་ནང་གི་རྒྱལ་སྲུང་པ་རྩ་ཕར་མགོ་དང་ནང་གི་གྲུབ་གྲོགས་ལ་ལ་བརྒྱུད་སྤྲོད་ཟེར་ཏེ། སྨན་གྱི་གྲུབ་གྲོགས་ཀྱི་སྣེ་ལེན་ཟིན་ཏེ་ཅུང་ཙམ་དེ་ཡིན་ནས་སོང་དེ་ལས། རེད། ཉི་མ་རྡོ་རྗེ་གི་གྲུབ་དེ་དེ་སྔོན་ནས་དེ་ཐོབ་འོ་ཟིན། ཨོ་ལེ། གོ་སྐབས་དེ་ཅུང་ཙམ་ཆེ་ཟིན་འདྲ་རེད་དེ་ལས། རེད། ཨོ་ཡ། ད་ལྟ་ད་ལྟ་ར་བོང་གི་ད་སྤོ་འཇུག་ཟིན་རེད། ཨོ་ཡ། ཇི་འདྲ་དེ་ལངས་ལ་སོང་སྟེ། ཐང་པའི་འདྲ་ སྒོ་དེ་ཐོབ་པའི་རྗེས་དེ་ད་དེ་སྒོ་ཐོབ་ཀྱི། དོ་རུ་བསྟན་ཏེ། ཨོ། ཨོ་ཧོ། ད་དེ་ལྟ་བུ་ཚེ་འདི་ཉེན་ཁ་ཆེན་པོ་རེད་ལ་རེད་འཕེལ་རྒྱས། ཨོ་ལེ། ནང་ཆེན་གྱི་ཤུགས་ནི་རི་མོ་གཙོ་བོ་ཟིག་རེད་ཁོ། རེད། གང་ཅི་འདྲ་རྒྱག་ཡོད། ཨོ་ཨོ་ཨོ་ཨོ། ང་ཧོ་ཡ་ཕོ་གསར་ཐམས་ཅད་ལྷོད་ལྷོད་དགོས་བསམ་གི་ཟེར་དུས། ཁ་ཕོར་མགོ་ན་ཅོ་ལེ་ཐོན་ཁོ་ཁོ་ལ་མ་དེ་ཧོ། ཨོ་ཡ། ཅང་དག་ཤོ་ནས་བོད་ལྗོངས་ལ་རྩ་འཛུགས་ཅི་ལ་བྱེད་སུ་ལྟ་གོ་ཨོ་ཅང་ཤོ་ཚ་དེ། ནོར་བུ་གི་རྒྱབ་ཚ། ནོར་བུ་ཚ་ལྷོད་ལྷོད་ཚེ་འདི་ནི། མ་མཐའ་ཡང་ཀིར་ཡང་སྔོན་ལ་གོམ་པ་གཅིག་དང་ཉེ་ཞིག་ཙམ་ལ་འགྲོ་ཆོག་ཟེར་བ་དེ། རེད། ཨ་ཧ། དེ་ནི་ལྐོག་གི་ཆེ་ཡ་ནང་དོན་ཚ་དེ་རྒྱག་ཡོད་ན་ཨོ། ཨ་ལེ། སྒོ་ར་གི་སུ་ཟི་ཨ་ལ་ལྟ་ཆུ་རེད་ལེ། རེད། ཨོ་ཡ། ནང་ཆེན་ཤོད་ནས་རྒྱ་རུ་བ་ཐམས་ཅད་ངན་འདུག་འདི་རུ་བ་ཐམས་ཅད་ཅུང་ཙམ་ཤོད་འདི་འདྲ་སོང་དགོས་སྣང་བ་རེད། ཅུང་ཙམ་ཧྲ་འདྲ་པོ། འདྲ་གི་དེ་འཕྲོ་ཅང་ཟིན་ཡིན་འདུག་དེ་ཙམ་གནས་ལ་ཁེ་སི་སི་འཐེན་ཐེ་ཤི་མི་གདའ། ཨོ་ལེ་ཨོ་ལེ། ཨོ། ནང་ཆེན་རི་བོང་གི་ར་མི་ཟ། མེ་ལྕེ་ཅང་ཙང་ཕོག་ཏུ་ནང་གི་ད་ལྟ། མེ་འདྲ་སོ་དགོས་ཟེར་རེད་ཐིག་གོ། ཡིན་ན་ཡང་ནང་ཆེན་རི་བོང་ལ་ཆ་མཚོན་གི་ན་དེ་རིང་གི་འགྲན་བསྡུར་འདི་ཐོག་མ་རེད། མི་སྣ་ལ་སྣེ་ཅན་རྨས་སྐྱོན་ཕོག་ཤུགས་ཉེ་ལ་མ། རེད། འདི་མི་ནི་འགྲན་བསྡུར་མང་པོ་འོ་ལེ་རེད་ལེ། ཉོག་ད་ལྟ་ཁ་ཕོར་ཆེ་ཚར་དུས། འདི་སྔས་གི་མེ་དཔུང་འཇུག་དེ་བྱེད་འདི་སྐབས་སུ། དོ་ཟ་མ་བྱེད་ཟེར་ལེ། ཨ་ཡ་ནང་ཆེན་རི་བོང་གི་གནས་བརྟན་འཕེན་གྲངས་ཨང་གསུམ་པ་དེ་ལེན་ཐེ། འཕེན་མཁན་སུ་རེད་ད། ཨོ་ཟི་དྲུག་ཙམ་ཡིན་ས། འཕེལ་རྒྱས་ཀྱི། ང་ཡང་འཕེལ་རྒྱས་ཀྱི་འཕོངས་དེ་ལྷུང་ནས་དང་པོ་དེ་ནང་ཆེན་རི་བོང་གི་ལེན་དེ་ད། ཨོ། ལྷུང་དང་པོ་དེ་ལེན་མ་ཐེ་ལྷུང་ནས་གཉིས་པ་དེ་ཁྲིམས་དུ་རི་བོང་གི་ལེན་དང་། མགྲིན་ཁ་ཅུང་ཙམ་རིད་སོང་ཐེ། གྲི་མདུང་འདྲ་སྤྲང་མ་འདྲ་རྒྱབ་མ་དེ་ནི། དེ། ཨོ་ཡིན་ཟེར། སྦྲང་དཀར་ཡིན་ཟེར་ལ། ཡིན་ཟེར་ཡིན་ཟེར་ཡིན་ཟེར། གལ་ཏེ་ལྷུང་ནས་དང་པོ་དེ་ཡང་མ་ལེན་ན། ཨོ། སྟེང་སྒོ་ལས། ཁྲ་ལ་སོང་ཚེ་ཕིང་སྐད། ཝེ་ཤི། ཨོ་ཡ། ད་ས་ནས་ཨ་པོ་འཇབ་སེ་ཐིག་ཐང་ཅག་ཤོན་གིག་ཐིག་ཨོ་འགོག་ཚར་ཐིག་ཁོང་གཉིས་ཅོག་རེ་ཚན་དེ་ངོ་ལ་ཟི་ད་ཐུག་སོང་ཟེར་གོ། ཨོ་ལེ། ཨོ་འཕོང་དེ། ཟླ་བ་བཀྲ་ཤིས་གོང་ཤོང་གི་ལེ། གོང་ཤོང་ལེ་རེད་ལེ་ད། ཁམས་པ་ཕོ་རྒོད་ཚོ་ཤ་མ་ཟོས་དུ་ཚང་ཡིན་ཏེ། འོན་ཀྱང་ཀོང་ཀྲོའུ་ཟེར་གྱི་ཤེད་ཤུགས་ག་རེ་ལ་བརྟེན་ན་རྒྱལ་རྒྱུ་མ་ལེ། ཁྲོན་དུ་ཚོང་ཤོག་ནས་སུ་ནས་ཡང་དཔུང་འཇུག་དྲང་མོ་ཚེ་སྐལ། ཨ་ལེ། དེ་ཁོང་ཚོ་གི་ཐབས་རྩ་ཟིག་ཡིན་ཟེར་གི། དུས་རྒྱུན་པ་གི་སྦྱོང་བརྡར་ཁྲིད་ནས་ཡང་དེ་ལྟ་བུ་སྦྱོང་སྦྱོང་བརྡར་ཡག་པོ་ཟེར། དེ་རིང་གི་འགྲན་བསྡུར་འདི་འདྲ་བོ་ཁྲོད་ནས་གོ་ད་དེ་ལག་ལེན་འཐབ་ནི་རེད་ར། ཨོ་ལེ། དུས་རྒྱུན་དུ་སྦྱོང་པ་ཡང་མ་དེ་ལྟ་བུ་ཟིག་སེམས་མེད་ན་དེ་ནི་དེ་རིང་ཡི་འགྲན་བསྡུར་ཁྲོད་ནས་དེ་གོ་ཆོད་ས་ཐོན་དགོས་ན་ལང་ལ་ཡང་མ་འགྲོ་དཀའ་རེད་ལེ། རེད། འོན་ཀྱང་འགྲན་བསྡུར་གི་ཁྲོད་ནས་གོ་ད་གོ་ཆོད་ཟིག་ཟིག་ཡིན་ན་སྦྱོང་བརྡར་ཟེར་ཟིག་དེ་གོ་ཆོད་དེ་ལ་རེད་གོ། རེད་ཡོང་། ཨོ་ཡ་ནོར་བུ། ནོར་བུ་གི་ཁྲ་ཐོབ་ཁྲ་རེད། ཨོ་ཡ། ད་དེ་གི་དེ་དེ་གི་དེ་དེ་གི་དེ། སུ་དེ་ཡོད་ཀྱི་དགའ་དེ་ད་རུང་ཚ་ག་ལ་དེ། དམ་ཆོས། ཨ་ལེ། ལོ་འཕྲིན་ལས། ཤོག་ཆེ་སོང་ཟེར་ལེ། ཅུང་ཙམ་ཤོག་ཆེ་དེ། རེད། ད་རེས་ཀྱི་སྐབས་གསུམ་པ་གི་ང་ཚོ་རིན་ལྡན་བུམ་པ་ན་གཞོན་རྐང་གྲུག་འགྲན་བསྡུར་འདི་གི་ནང་ལ་ཁ་སང་སྔ་བའི་ལྡབ་འགྱུར་བཀྲམ་ནས་ང་ཚོ་ཡུས་ཧྲུའུ་ཁུལ་གྱི་གཡུང་ནོར་རུ་ཁག་ནང་ལ་ཞུགས་ཡོད་ཟིན་གྱི་རུ་མི་ཐམས་ཅད་དེ་རྫོང་ཁག་སོ་སོ་གི་ཚབ་བྱས་འདུག་ནས་འགྲན་བསྡུར་འདི་གི་ནང་ལ་ཞུགས་མི་ཆོག་ཟེར་དེ་རེད། དེ་བྱས་ཏེ་ཡུས་ཧྲུའུ་གཡུང་ནོར་རུ་ཁག་ཚང་ལ་འོད་ཟེར་རུ་མི་ཐམས་ཅད་དེ་ཞུགས་ལོ་མ། དཔེ་བཞག་ན་སྒོམ་སྡེ་ནང་ཆེན་གྱི་བཀྲ་ཤིས་ལྟ་བུ། ཁོང་ཚོ་ཞུགས་ལོ་མ། ཁྲིམས་འདི་གི་ཤོག་ནས་ཡང་ཉི་མ་ཚེ་རིང་དང་སྒོ་གསུམ་པ་བསྟན་འཛིན་ཉི་ཟེར་བ་ས་འགྲན་བསྡུར་འདི་གི་ནང་ལ་ཞུགས་ལོ་མ། ཡུས་ཧྲུའུ་གྲོང་ཁྱེར་ནས་ཆ་མཚོན་ན་རྡོ་རྗེ་གདན་འདྲེན་ས། ཨོ་ལེ་ཨོ་ལེ། འབྲི་སྟོད་ལ་ཆ་མཚོན་ན་ད་ལྟ་བཀྲ་ཤིས་ཕུན་ཚོགས་ས། ཨོ་ལེ། ད་ཁོ་ཚོ་འདི་ནི་ང་ཚོ་ཡུས་ཧྲུའུ་ཁག་གི་ཚབ་ཟེར་དུ་ནང་ཁ་གཞན་པ་ལ་འགྲན་བསྡུར་ཟེར་འགྲོ་དགོས་ལེ་རེད་ལེ། རེད། དེ་ཡིན་དུས་ཚེས་པ་17་ཉིན་མོ་ལ་འོང་རབ་མཛེས་ཚོང་ཁང་ཐོག་གི་རྐང་གྲུག་གི་ནང་ནས་ལ་ད་ལྟ་ང་ཚོ་ཟི་ལིང་གི་གསར་གཟིགས་རུ་ཁག་འཛུགས་ཀྱི་རེད། ད་དེ་བར་ལ་འགྲན་བསྡུར་ཡག་མོ་རྒྱག་རྒྱུ་རེད། རེད། ཨོ་ཡ་གདོང་ཐོག་དང་པོ་དེ་སྟོང་པ་རེད་ཤོད་ཡ་དེ། ནང་ཆེན་གི་ཤོད་ནས་གོ་སྐབས་མང་པོ་ཟིག་རོགས་རབ་དེ་ད་རུང་འདི་གོ། བློ་འཕྲིན་ལས་གི་དེ་དྲག་གི་དེ་ཡག་མོ་བཅངས་དེ་རྩ་འཛུགས་ཀྱི་འདི་ཟེར་དེ་ད་ཐོག་འཕེན་འདྲ་ཟེར་དེ་སྔོན་ལ་འཕོངས་ཡིག་དེ། ནམ་ཉིན་སྐབས་གཉིས་པ་གི་ནང་ནས། ནང་ཆེན་གྱི་ཤོད་ནས་ཨང་རྟགས་34་པ་ནོར་བུ་གི་ལེ། ནོར་བུ་གི་སྐྲ་དེ་སེར་པོ་ཚེ་ནི་སྤྲང་མོ་ཐོན་གི་ལེ། ད་ལོ་ཁྲིན་ཏུའུ་གི་ཤོད་ནས་བློ་ཁྲེན་ཡང་ཨང་རྟགས་8་པ་བློ་ཁྲེན་གང་ཡང་དེ་འདྲ་ཚེ་ནི་སྐྲ་སེར་པོ་ཚེ་ཐོན་གི་ལེ། བློ་བཟང་འཕྲིན་ལས་བློ་འཕྲིན། ད་ཁོང་ཅི་ཚེ་དེ་གོ། ཁོང་གཉིས་མགོ་འདོགས་རྒྱག་གི་མ་དེ་དེ་གི་དེ་དུ་བཟོ་ངང་ཉེ་ན་གདོང་དེ། རེད། ཅི་ཟེར་ན། ཡུས་ཧྲུའུ་གཡུང་ནོར་རུ་ཁག་ལ་ཞུགས་བསྡད་ཟིག་གི་རི་མོ་ཐམས་ཅད་དེ། ང་ཚོ་འགྲན་བསྡུར་འདི་གི་ནང་ལ་མ་ཞུགས་ན་དགའ་དགའ་བསམ་གི། འདི་འདྲ་ནི་ང་ཚོ་ཡུས་ཧྲུའུ་བོད་རིགས་རང་སྐྱོང་ཁུལ་ཁུལ་ནང་གི་བྱ་འགུལ་ཟིག་རེད་ལེ། གཞོན་པ་ཐམས་ཅད་ལ་གོ་སྐབས་སྟེར་ལེ་རེད་ལེ། རེད། གཞོན་སྐྱེས་ཐམས་ཅད་ལ་གོ་སྐབས་དེ་ག་དེ་སྤྲད། དེ་ནས་འདི་ནང་ནས་ཡང་འཚར་ལོངས་བྱུང་བ་ཟིག་ཕོ་གསར་ཐམས་ཅད་ཡང་ཚོ་ཁག་ཆེ་ཡ་ནང་ལ་ཡང་གདམ་གསེས་བྱེད་ཆོག་རེད་ལེ། རེད། དེ་མ་གཏོགས་པ་གཡུ་ནོར་རུ་ཁག་ལ་འོས་ཟིག་ཕོ་གསར་ཐམས་ཅད་ཨ་ལ་རྒྱག་ཡང་འགྲན་བསྡུར་ལ་བྱེད་དེ་འགྲན་བསྡུར་ལ་ཞུགས་དེ། དེ་ནས་ཁོང་ཚོ་གི་ནང་ཡིན་ཡང་ཁོང་ཚོ་གི་རྩེད་མོ་རྩེ་དེ་ལ་ལྟ་བ་རེད་དེ་དེ་ལ། རེད། གཞོན་པ་ཐམས་ཅད་ལ་གོ་སྐབས་དེ་ཉུང་འགྲོ་ལེ་རེད། རེད་རེད་རེད། དེ་བྱས་ཏེ་ངའི་བསམ་དུ། རྩ་འཛུགས་ཀྱི་ཕྱོགས་ནས་གཡུ་ནོར་རུ་ཁག་གི་རི་མོ་ཐམས་ཅད་དེ་ཞུགས་མི་བཅུག་རྒྱུ་དེ་ཅི་མི་ཡག་པོ་བྱས་ཏེ་བསམ་འདུག་རེད་རེད་རེད། དེ་ལྟ་བུ་སི་སྒེར་པ་རྐྱང་རྐྱང་ག་ན་ཡིན་ན་ཁོ་སྒེར་དེ་འགྲན་བསྡུར་དེ་འོ་བདག་བཟུང་ཟེར། ཁོ་སྒེར་རྩེ་སོང་བ་ཟེར་ན་དེ་ནས་འོ་གཞོན་པ་མང་པོ་བཟང་འདྲ་འགྲན་བསྡུར་ནང་ལ་ཞུགས་ཉམས་མྱོང་ཡ་གསོག་ལས་ཀྱི་གོ་སྐབས་ཉུང་འགྲོ་རེད། ཨོ་ལེ་ཨོ་ལེ། དེ་ཡིན་དུས་འདྲི་སེ་འགྲན་བསྡུར་ཆེ་ཡ་རྒྱག་དུས་སྒེར་པ་ཉམས་མྱོང་ཅན་ཚོ་ལ་རྒྱག་དེ་ནས་ནང་ཁུལ་ནས་ལ་འདྲི་སེ་འགྲན་བསྡུར་རྒྱག་ཨང་པའི་སྐབས་སུ་ལ་གཞོན་པ་ཚོ་ལ་ཡ་རྒྱག་བྱེད་ཀྱི་ན་དེ་ནས་ཁོང་ཚོ་ཉམས་མྱོང་ཐོབ། མ་འོངས་པ་ངོ་རོགས་ཀྱི་རྐང་གྲུག་འདི་ཡང་དེ་ནས་རྒྱ་ཆེན་པོ་གཏིང་ཟབ་པོ་གྲོང་ཁྱེར་མང་པོ་ཚོ་སྐྱེས་སུ་ཐོན་སྲིད་ད། རེད། དེ་ཡིན་དུས་ད་ལོ་ད་ལོ་ཁ་ཤས་ནང་ལ་གཞུང་ཚོགས་ཀྱི་ཡིན་ན་རེད། སློབ་གསོ་སྡེ་ཁག་གི་སློབ་གྲྭ་སོ་སོ་ཡིན་ན་རེད། ད་ནི་མང་ཚོགས་ད་ལྟ་ཨ་འདྲ་ཚོགས་པ་སོ་སོ་གི་ཡིན་ན་རེད། རྐང་གྲུག་གི་འགྲན་བསྡུར་འདི་ལྟ་བུ་དང་ད་ལྟ་ལྷས་གྲུག་གི་འགྲན་བསྡུར་འདི་ལྟ་བུ་རྩ་འཛུགས་མང་པོ་ཞིག་སྤེལ་ནས་རྩ་ནས་དམངས་ཡོངས་ཀྱི་ལུས་པོ་བདེ་ཐང་དང་ལུས་པོ་ད་ལྟ་འགུལ་སྐྱོད་ཀྱི་ཐད་ལ་ཕན་པ་ལས་མ་ཟད་པ་གཉིས་ནས་ད་ལྟ་ངོ་རོགས་ཀྱི་ད་ལྟ་རྒྱལ་སྤྱི་གི་འགྲན་བསྡུར་འདི་ལྟ་བུ་རྒྱལ་སྤྱི་གི་རྩེད་རིགས་འདི་ལྟ་བུ་ལ་ད་ནི་གོམ་ཁ་སོག་པོ་གི་རྟེན་འབྲེལ་ཡག་མོ་འདྲ་རེད་ད་ལེ། ཡང་རེད། ཨོ་ཡ། བློ་གྲོས་ཀྱི་ཐད་ཀ་ནང་ལ་འཕངས་པའི་ཐད་ཉག་གི་སལ་གྲི་སྒྲོ་སལ་འཕེན་ཡོད་དུ་ལྟ་གི་དེ། ཨ་ཡ། གྲི་གི་ད་ར་གོ་ཁྲིན་ཏུ་ཁྱོད་ལ་འདུག་ཨོ་ཐོ་པའི་བཀྲ་མ་ཚིག་དེ། ཁྲིན་ཏུ་ཚང་གི་དེ་རིང་ཡིན་ན་མིན་ན་དཀྱིལ་འཁོར་གི་མཚམས་དེ་ནས་སྒོ་ལུང་ལ་ས་སྒྲ་འདྲ་རག་དགོས་ཟེར་ད་བསམ་ཤིག་ཨོ་ལེ། གྲོ་ལྷས་ཀྱི་གྲྭ་བ་དེ་གི་ཕུ་ལེ་འདྲ་རེད་དགོས་ཟེར། ཡ། རྒྱ་ཁྲ་འདི་རུ་དཔུང་གི་དཔུང་འཇུག་ལ་གོ་སྐབས་ལེན་ཐེ། ཨོ། འདི་རེད་དེ་ཅི་དབང་ཙམ་ཤོག་ཆེ་སང་རེད། ཙང་ཐ་དགའ་ཐེ། ཡ། ཡ། སློབ་གནས་དང་པོ་དེ་མ་ཚད་བཟང་ཐུབ་སོང་གི་ལེ། ཨོ། འོང་གོ་ཡ། ད་ཐོ་པའི་ཚེ་རིང་ཚིག་མ་དེ་ནོ། ད་ཐོ་དོ། རྐང་རྩེད་སྤོ་ལོ་དེ་མགོ་རྩེད་སྤོ་ལོ་ཚིག་སྨན་གི་ནོ། མགོ་ཅོ་ཅོ། ད་དུ་ནང་གི་ཅན་ཐོ་ཐོ་སེ། ད་རེད། ཨ་ཡ། ཅན་ཁོ་གི་ཚང་ནི་ནང་ལ་འཕངས་ཏེ། འདས་ཀྱི་པར་དུ་དེ། ཨོ། བསྟན་འཛིན་ཆོས། བཀྲ་ཤིས་ཟླ་བ་གསལ་བསྟན་ཏེ། ཨོ་དཀོན་མཆོག་སི་ཏི། གྲོ་ས་ལ་བརྟེན་ནས་ནང་གི་རྒྱལ་སྲུང་པ་གཉིས་ཕར་མགོ་དང་གྲུ་རོགས་ཀྱི་ལག་ལ་བརྒྱུད་སྤྲོད་བྱས་ཏེ། ཟླ་བ་བཀྲ་ཤིས་ཀྱི་གཉིས་གཉིས་ཙམ་སོང་། མགོ་གཡོག་ཐོག་ཐིག་གོ། ཁྲི་རྩེ་རྩེ་ལ་རེ་ལ་ཉེ་ཁ་གི། ཨོ་ལེ། རང་གི་གྲུ་རྩ་ལ་བརྟེན་ནས་ནང་གི་དེ་ནས་ཁྲི་རྩེ་ཁེམ་རྩེ་ཡིན་དུས་རྒྱལ་སྲུང་པ་ཐམས་ཅད་གྲགས་ག་ན་སོང་དེ་འདྲ་མི་ཤེས་ཟེར།